ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་། ཕྱི་ལོ་1989ཕྱི་ཟླ་6པའི་ཚེས་4ཉིན་མོ་འདི་རྒྱ་ནག་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ། སློབ་ཕྲུག་གི་མང་གཙོའི་ལས་འགུལ་ཐོག་ལ་རྒྱ་ནག་གཞུང་གིས་དྲག་གནོན་ཤིན་ཏུ་ཆེན་པོ་བྱས་པ་རེད། ད་ལྟ་བར་དུ་ལོ་ངོ་28འཁོར་གྱི་ཡོད་རེད། གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་འདི། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བར་མིང་ཧམ་གཙུག་ལག་སློབ་གྲྭ་ཆེན་མོའི་ཉེ་བའི་སློབ་དཔོན་འབུམ་རམས་པ་ཚེ་རིང་སྟོབས་རྒྱལ་ལགས་ཡིན། བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། བཀྲ་ཤིས་སྟོབས་རྒྱལ། ཚེ་སྟོབས་རྒྱལ་ལགས། ད་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དེ་འཛམ་གླིང་ཁྱོན་ཡོངས་ནང་ལ་འབོད་སྒྲ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་ད་ལྟ་བར་དུ་ལོ་ངོ་28ཙམ་འཁོར་གྱི་ཡོད་རེད། སོང་ཙང་དེའི་དོན་སྙིང་ག་རེ་གཟིགས་ཀྱི་ཡོད་ན། རེད། ད་དོན་སྙིང་ཆེན་པོ་ཞེ་པོ་ཞིག་རེད། གང་ཡིན་ཟེར་ན། གནམ་བདེ་སྒོ་མོ་གི་དོན་རྐྱེན་འདི་གི་རྗེས་ལ་ཨ་ནི་རྒྱ་ནག་རྒྱལ་ནང་གི་ཆབ་སྲིད་ཀྱི། ཆབ་སྲིད་ཙམ་མ་རེད། དཔལ་འབྱོར་དང་སྤྱི་ཚོགས་དང་གང་ཅིའི་ཐོག་ནས་ཨ་ནི་འཕོ་འགྱུར་དེ་ལ་ཡང་ཁྱད་པར་ཆེན་པོ་ཞེ་པོ་ཞིག་བཟོས་ཡོད་རེད། ད་དེ་རྗེས་ལ་ང་ཚོ་གྲོས་མོལ་ཡོང་གི་ཡོད་ཀྱི་རེད། ཨ་ནི་དེའི་སྒང་ལ་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་དེ་འཚོ་དང་མ་འཚོ་ཟེར་ཅིག་ཆབ་སྲིད་ཚོགས་པ་དེ་འཚོ་དང་མ་འཚོ་གི་གནས་བབ་དེ་ལ་ཡང་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞིག་བཟོས་ཡོད་རེད། ཨ་ནི་དེ་ཙམ་མ་ཟད་ཨ་ནི་རྒྱ་ནག་དང་ཨ་ནི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་དང་ཨ་ནི་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ཨ་རི་ལ་སོགས་པའི་བར་ལ་འབྲེལ་བ་དེ་ལ་ཡང་དོ་ཕོག་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ཨ་ནི་ད་ལྟ་རྒྱ་ནག་གི་འགོ་ཁྲིད་ཚོས་ཀྱི་ཆབ་སྲིད་སྐྱོང་སྟངས་དང་། ཨ་ནི་མ་འོངས་པའི་གི་ཁོང་ཚོའི་འཆར་གཞི་དང་། དེ་གའི་ཚང་མ་ལ་གནམ་བདེ་སྒོ་མོའི་དོན་རྐྱེན་འདི་གི་ད་དྲན་པ་རྣོ་བོ་ཟེར་ནས་མ་རེད། རྨ་ཁ་ཆེན་པོ་ཞིག་ཟེར་ནས་མ་རེད། ཨ་ནི་འདི་ད་དོན་སྙིང་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས། ངས་བཀའ་འདྲི་ཞུ་ཡའི་དོན་ཚན་གཉིས་པ་འདི། གནམ་བདེ་སྒོ་མོ་ཆེའི་ཐང་ཆེན་དེ་གི་དུས་ཚིགས་འདི་རྒྱ་ནག་ནང་ལ་ད་དྲག་གནོན་དང་དམ་དྲག་ཡོད་མིན་ལ་མ་ལྟོས་པའི་ས་གནས་མང་པོའི་ནང་ལ་གླེང་སློང་གནང་གི་ཡོད་རེད་ལ། ལྷག་པར་དུ་རྒྱ་ནག་གི་དབང་འོག་ཏུ་ཡོད་པའི་ཧོང་ཀོང་ནང་ལ་ལོ་རེ་བསྟར་ཆགས་བྱས་རྗེས་དེའི་ཐོག་ལ་ཨ་ནི་ལས་འགུལ་སྣ་ཚོགས་ཅིག་སྤེལ་གནང་གི་ཡོད་རེད། ལྷག་པར་དུ་ཕྱི་ལོ་2011དང་2014དེ་ཚོའི་ནང་ལ་ད་ལས་འགུལ་ཧ་ཅང་གི་ཤུགས་ཆེན་པོ་སྤེལ་གནང་བ་རེད། མི་ཚོགས་ཡིན་ན་ཡང་སྟོང་ཕྲག་མང་པོ་འཛོམས་ཡོད་རེད། སོང་ཙང་ད་རྒྱ་ནག་ལ་ཤུགས་རྐྱེན་དེ་ཚོ་ད་ལྟ་གོང་དུ་ཡང་གསུངས་སོང་ལ། ད་དམིགས་བསལ་གྱི་རྒྱ་ནག་རང་ལ་ཨ་ནི་སློབ་ཕྲུག་གི་ལོ་ངོ་28སྔ་རོལ་དུ་ལས་འགུལ་དང་དེའི་ཐོག་ལ་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་གིས་དྲག་གནོན་བྱས་པ་དེའི་ཤུགས་རྐྱེན་ག་རེ་ཐེབས་ཡོད་རེད། དེ་ཅིག་གསུང་རོགས་ཞུ་གི་ཡིན། རེད། ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་རེད། ད་ཆབ་སྲིད་ཐོག་ནས་ཆ་བཞག་པ་ཡིན་ན། ཨ་ནི་དེའི་སྔོན་ལ་ཨ་ནི་ཏེང་ཞའོ་ཕིང་དང་ཨ་ནི་ཧུའུ་ཡའོ་པང་ཟེར་དང་ཨ་ནི་རྗེས་ལ་ཙའོ་ཙི་ཡང་ཟེར་མཁན་དེ་གི་འགོ་ཁྲིད་ཡིན་པའི་སྐབས་སུ་ཨ་ནི་རྒྱ་ནག་ནང་ལ་ད་ཕྱི་ལོ་1978་89ནས་འགོ་བཙུགས་བྱས་ཨ་ནི་80གྱ་གྲངས་ཀྱི་བར་ལ་ཅིག་ད་ཕྲན་བུའི་གུ་ཡངས་ཀྱི་སྲིད་བྱུས་དང་ཨ་ནི་ཆབ་སྲིད་བསྒྱུར་བཅོས་བཏང་ཡ་དང་ད་དེ་འདྲས་ཀྱི་འཆར་གཞི་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་གས་དེ་85་86དུ་བ་བྱས་ནས་ཏོག་ཙམ་ཅིག་ད་ལྷོད་རུ་ཕྱིན་ཡོད་རེད་དེ། ཨ་ནི་ཡིན་པ་ཡིན་ནའི་ཅིག་མ་འོངས་པ་ལ་ཡ་ཆབ་སྲིད་ད་འཛིན་སྐྱོང་ཐོག་ནས་ནས་རེད། ཡང་ཆབ་སྲིད་ལམ་ལུགས་ཀྱི་ཐོག་ནས་ནས་རེད། འགྱུར་བ་བཏང་ཡ་གི་ད་དམིགས་ཡུལ་ཡོད་པ་དེ་གས་དེ་ཨ་ནི་མེད་པ་ཅིག་ཆགས་པ་རེད། དེ་ནས་ཨ་ནི་གནམ་བདེ་སྒོ་མོ་གི་གནད་དོན་འདི་ད་གུང་ཁྲན་ཏང་ལ་ཡ་ཨ་ནི་གུང་ཁྲན་ཏང་གི་དབང་ཆ་ལ་ཨ་ནི་མོས་མཐུན་མེད་པ་དང་ཨ་ནི་དེ་འདྲས་ཀྱི་ལས་འགུལ་ཤུགས་ཆེན་པོ་ཅིག་ཡིན་པ་སོང་ཙང་ད་འདི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དགོས་ཟེར་དང་མང་གཙོའི་ལམ་ལུགས་དགོས་ཟེར་དང་ད་དེ་གས་ཀྱི་སློབ་ཕྲུག་དང་ཨ་ནི་མི་མང་ངལ་རྩོལ་པ་མང་པོ་ཅིག་གི་ཨ་ནི་སེམས་ནང་ལ་འདོད་པ་ཡོད་པ་གཞི་བཟུང་གྲུབ་ཡོད་མ་རེད། ཨ་ནི་གྲུབ་པ་མེད་པ་མ་ཟད་ཨ་ནི་སློབ་ཕྲུག་དང་མི་མང་ད་བརྒྱ་ཕྲག་དང་སྟོང་ཕྲག་མང་པོས་ཚེ་སྲོག་ཤོར་ཡོད་རེད། དེ་འདྲས་ཀྱི་ཅིག་ད་ཁོ་རང་ཚོའི་གི་མངོན་འདོད་དེ་གས་གྲུབ་མེད་པ་ཅིག་བྱས། ད་དེའི་རྗེས་ལ་ཨ་ནི་དམིགས་བསལ་གྱི་གནམ་བདེ་སྒོ་མོ་གི་རྗེས་ལ་ཨ་ནི་ཨུ་རུ་སུ་ཁ་འཐོར་ཡ་དང་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་སྔ་མའི་ཅིག་དམར་ཤོག་གི་འོག་ལ་བསྡད་མཁན་གྱི་རྒྱལ་ཁབ་མང་པོ་ཅིག་ལ་ཡ་ཆབ་སྲིད་འགྱུར་བ་ཐེབས། ཨ་ནི་ཅིག་གཞུང་དེ་ཚོ་མགོ་རྟིང་སློག་དེ་འདྲས་ཀྱི་འཕོ་འགྱུར་ཤུགས་ཆེན་པོ་ཅིག་ཡོད་པ་ཅིག་བྱས། འདིའི་སྒང་ལ་ཨ་ནི་ཕྱི་ལོ་ 80 གྱ་གྲངས་ནས་བྱས་བྱས་ཨ་ནི་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཨ་ནི་སྔ་མ་ཅིག་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་ཡིན་པ་ད་ཐའེ་ཝན་ཟེར་དང་ལྷོ་ཀོ་རི་ཡ་དང་ད་དེ་འདྲའི་གི་རྒྱལ་ཁབ་མང་པོ་ཅིག་ལ་ཡང་ཅིག་ངོ་རྒོལ་གྱི་ཐོག་ནས་མང་གཙོ་བཅོས་བསྒྱུར་དེ་འདྲ་བྱུང་ཡོད་པའི་དེ་འདྲའི་གི་ལོ་རྒྱུས་ཀྱི་དྲན་པ་དེ་ཚོ་ཤུགས་ཆེན་པོ་ཡོད་པ་སོང་ཙང་མ་ཟད་ཨ་ནི་ཅིག་ད་གནམ་བདེ་སྒོ་མོའི་གི་དོན་རྐྱེན་དེ་གི་ཨ་ནི་གུང་ཁྲན་ཏང་གི་དབང་ཆ་ལ་ཡང་འཐབ་རྩོད་ཤུགས་ཆེན་པོ་ཅིག་བྱས་པ་དེ་གི་ད་དྲན་པ་དང་རྣོ་ངར་དེ་ཆེན་པོ་ཞེ་པོ་བྱུང་བྱས་ཨ་ནི་རྒྱ་ནག་ནང་ལ་རྒྱ་ནག་ས་ཆ་ཆ་ཚང་ལ་བྱས་ཨ་ནི་ཅིག་བོད་དང་ཟེར་དེ་རེད། ཨ་ནི་ཅིག་ག་ལེ་ག་ལེ་ག་ལེ་བྱས་བྱས་ཨ་ནི་ཆབ་སྲིད་ཀྱི་མཁྲེགས་འཛིན་དེ་ཤུགས་ཆེ་རུ་ཕྱིན་ཡ་དང་ཨ་ནི་དམ་དྲག་ཤུགས་ཆེ་རུ་ཕྱིན་ཡ་དང་ཨ་ནི་ཅིག་གུང་ཁྲན་ཏང་གི་དབང་ཆ་དེ་ཨ་ནི་བསྒྱུར་བཅོས་ཀྱི་ཐོག་ནས་མིན་པ་བྱས་ཨ་ནི་ཅིག་མི་རིགས་ཀྱི་བསམ་བློ་སྤེལ་ཡ་དང་ཨ་ནི་ཅིག་དཔལ་འབྱོར་འཛུགས་སྐྲུན་བྱས་ཏེ་དེ་གས་ཀྱི་ཐོག་ནས་ཨ་ནི་ཅིག་དམ་དྲག་ད་ལྟ་དམག་གི་ཐོག་ནས་ནས་རེད། བདེ་འཇགས་ཀྱི་ཁ་སོ་མི་སྣའི་ཐོག་ནས་ནས་རེད། ཡང་ཅིག་ད་ཁ་སོ་རེད། གསར་འགོད་པ་ལ་དམ་དྲག་བྱེད་ཡ་དང་ཨ་ནི་ད་དེ་འདྲས་ཀྱི་སོ་ལས་ཀ་ལས་གཞི་མང་པོ་ཅིག་བརྩམས་བྱས་ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་དེ་གནས་སྟངས་དེ་ཇེ་སྡུག་ཏུ་ཇེ་སྡུག་ཏུ་ཕྱིན་བྱས་ད་ད་ལྟ་ང་ཚོ་ཞི་ཅིན་ཕིང་འོག་ལ་ད་དམིགས་བསལ་གྱི་2013ནས་བྱས་བྱས་དམ་དྲག་དེ་གའི་དེ་དེ་བས་ཀྱང་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། ད་དེ་འགྲོ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཨ་ནི་སྔས་མ་ཨུ་རུ་སུ་ལ་སོགས་པའི་གི་དུས་འགྱུར་དེ་ག་ཚོ་ད་དུས་འགྱུར་དེ་ཚོའི་སྒང་ལ་ཨ་ནི་གནམ་བདེ་སྒོ་མོའི་གི་དྲན་པ་དེ་གའི་དེ་གི་ཨ་ནི་ཁྱད་པར་ཤུགས་ཆེན་པོ་ཞེ་པོ་བཟོ་གི་ཡོད་རེད། ལགས་ལགས་སོ། འབུམ་རམས་པ་ཚེ་སྟོབས་རྒྱལ་ལགས། ད་ནི་རྒྱལ་སྤྱིའི་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་མིན་དེ་གསུངས་ཚར་སོང་། ད་བོད་ནང་ལ་ཡང་དམིགས་བསལ་ཤུགས་རྐྱེན་ག་རེ་ཐེབས་ཡོད་རེད། དེ་ཐུང་ངུ་ཅིག་གསུང་རོགས་གནང་ཞུ་གི་ཡིན། རེད་རེད། བོད་ལ་ད་སྔས་མ་ཅིག་བོད་ལ་རྒྱ་རིགས་ཚོ་སླེབས་ཚར་བ་ད་ཕྱི་ལོ་1949ནས་50 ང་གྲངས་ནས་བརྩིས་59ནས་བརྩིས་ན་རེད། བོད་ཀྱི་ཐོག་ལ་ཅིག་སྲིད་བྱུས་དེ་ད་དམ་པ་ཡོད་པ་དེ་སྒང་ལ་ཨ་ནི་ཅིག་རྒྱ་ནག་གི་ནང་ལ་ཨ་ནི་སྲིད་བྱུས་གུ་ཡངས་ཟེར་ནས་རེད། ཅིག་མཁྲེགས་བཟུང་གི་སྲིད་བྱུས་འགྱུར་བ་ག་འདྲ་ཞིག་ཕྱིན་པ་ཡིན་ནའི་ཨ་ནི་དེ་ཅིག་དུས་ཚོད་ཅིག་གི་ཁྱད་པར་ཅིག་མ་གཏོགས་དེ་ཆབ་སྲིད་དེ་གའི་དེ་ཨ་ནི་རླུང་བུ་བཟོ་འགྲོ་བ་དེ་ཨ་ནི་བོད་ལ་ཡང་སླེབས་ཀྱི་ཡོད་རེད། བྱས་ཙང་གནམ་བདེ་སྒོ་མོའི་གི་དོན་རྐྱེན་དེ་ལ་ཡང་ལམ་ལྷོང་མ་བྱུང་བ་དང་། དེ་གི་ད་འགྲོ་བ་མིའི་ཐོབ་ཐང་དང་ཅིག་མང་གཙོའི་ལམ་ལུགས་དེ་གའི་དེ་ཅིག་དོན་དག་འགྲུབ་མེད་པ་དེ་གིས་ཨ་ནི་བོད་ལ་ཡང་ཨ་ནི་སྲིད་བྱུས་སྟེང་ཅིག་གོ་སོ་སྟེང་ཕྱོགས་ལ་ཡང་ཁྱད་པར་ཤུགས་ཕྱིན་ཡོད་རེད། ཨ་ནི་བོད་མི་གི་ད་བོད་ནང་ལ་ཡོད་པ་ཡིན་ནའི་རེད། ཕྱི་ལོགས་ལ་ཡོད་པ་ཡིན་ནའི་རེད། བོད་མི་གི་མངོན་འདོད་དེ་འགྲུབ་པའི་དེ་ཁག་རུ་ཕྱིན་ཡོད་རེད། ཨ་ནི་ཅིག་ངས་ད་གིན་ཞུས་པ་ནང་བཞིན་ཨ་ནི་ཅིག་བདེ་འཇགས་དང་ཆབ་སྲིད་དང་གང་ཅིའི་ཐོག་ནས་ཨ་ནི་དམ་དྲག་ཤུགས་ཆེ་རུ་ཕྱིན་པ་སོང་ཙང་ཨ་ནི་དེ་བོད་ཀྱི་ནང་ལ་ཡང་ད་ང་ཚོས་ཧ་གོ་ཡ་ད་ཆབ་སྲིད་དམ་དྲག་མང་པོ་ཅིག་སླེབས་ཡོད་པ་དེ་ཨ་ནི་དེ་གའི་ཐེག་ཕྲན་བུ་ཅིག་གནམ་བདེ་སྒོ་མོའི་གི་དོན་རྐྱེན་དེ་གི་ད་ཤུལ་བཞག་སོ་ཆགས་འགྲོ་གི་ཡོད་རེད། ལགས་རེད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཅིག་ཞི་མོལ་ཐོག་ནས་བོད་དོན་སེལ་ཐབས་བྱས་དེ་གའི་ལམ་ལྷོང་བྱུང་མེད་པ་དེ་གའི་དེ་ཕྲན་བུ་གནམ་བདེ་སྒོ་མོའི་གི་ད་རླུང་འཚུབ་བཟོ་བ་དེ་གི་ད་ལྟའི་ཤུལ་བཞག་དེ་ཆགས་ཡོད་རེད་ཞུ་ཡ་ཡིན། ལགས་ལགས། ཚེ་སྟོབས་རྒྱལ་ལགས། གནམ་བདེ་སྒོ་མོ་ཆེའི་སློབ་ཕྲུག་གི་མང་གཙོའི་ལས་འགུལ་འདི་ལ་ལམ་ལྷོང་མ་ཕྱིན་པ་སོང་ཙང་ད་དེའི་ཤུགས་རྐྱེན་གཅིག་དཔེར་ན་བོད་ནང་ལ་ད་ལྟ་དམ་དྲག་ཡོད་དང་ཡོད་བཞིན་པ་དང་ཨ་ནི་ལྷག་པར་དུ་ད་བོད་མི་ད་བར་དུ་མི་གྲངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གྲངས་ཐོ་བཀོད་པ་ལྟར་གཞིགས་པ་ཡིན་པ་ཡིན་ན་མི་གྲངས་150ཙམ་གྱིས་ཨ་ནི་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་དུ་རང་ལུས་མེར་སྲེག་བཏང་པའི་དངོས་ཡོད་གནས་ཚུལ་འདུག་ཅེས་བྱུང་བསྡད་ཡོད་རེད། སོང་ཙང་ད་ངས་མཇུག་བསྡོམས་ཀྱི་བཀའ་འདྲི་ཞུ་ཡས་འདི་རྒྱ་ནག་ལ་སླར་ཡང་ཨ་ནི་གནམ་བདེ་སྒོ་མོ་ཆེའི་དམངས་གཙོའི་ལས་འགུལ་གྱི་ངོ་རྒོལ་ལྟ་བུ་དེ་འདྲས་ཡང་ལངས་སྲིད་པ་རེད་པས། དེ་འདྲས་ཅིག་གི་ཡོང་ཡས་ཐོག་ལ་ཚེ་སྟོབས་རྒྱལ་ལགས་ཐུགས་རེ་གནང་གི་ཡོད་དམ་མེད། འདི་བཀའ་འདྲི་ཞུ་ཆོག་ཞིག་ད་དེ་ལོ་རྒྱུས་ལ་འདང་རྒྱག་པ་ཡིན་ནའི་གསལ་པོ་རེད། དེ་འདྲའི་ཉེན་ཁ་ཏན་ཏན་ཡོད་རེད། གང་ཟེར་ན། ཕྱི་ལོ་1989འདི་ད་ང་ཚོས་ཉེ་བའི་གི་དྲན་པའི་གི་གནས་སྟངས་ཤིག་རེད། ད་ཕྱི་ལོ་1919ནང་ལ་ཡང་རྒྱ་ནག་ལ་སློབ་ཕྲུག་གི་ངོ་རྒོལ་ཅིག་མང་གཙོ་དང་དེ་གའི་ཐོག་ཏུ་ངོ་རྒོལ་ཤུགས་ཆེན་པོ་ཞིག་ལངས་ཡོད། དེ་ཡང་གལ་ཆེན་པོ་ཆགས་ཡོད། བྱས་ཙང་ལོ་རྒྱུས་འདང་རྒྱག་པ་ཡིན་ནའི་ད་རིམ་པས་རིམ་པས་ཀྱི་ཡོང་བསྡད་ཀྱི་ཡོད་རེད། ད་གནམ་བདེ་སྒོ་མོའི་གི་དེ་སློབ་ཕྲུག་གི་ངོ་རྒོལ་དེ་ལངས་སྟངས་དེ་བལྟས་པ་ཡིན་ན་ཕྱོགས་གཅིག་ནས་ད་ཧུའུ་ཡའོ་པང་དགོངས་པ་རྫོགས་རྗེས་ཨ་ནི་དྲན་རྟེན་གྱི་ཅིག་ག་སོགས་རེད། གོ་སྐབས་དེ་འདྲ་བརྒྱུད་ནས་སློབ་ཕྲུག་ཚོའི་ངོ་རྒོལ་དེ་འགོ་བཙུགས་པ་རེད། ཕྱོགས་གཉིས་ནས་འདིའི་སྐབས་སུ་རྒྱ་ནག་གི་དཔལ་འབྱོར་དང་སྤྱི་ཚོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཡོད་པ་སོང་ཙང་ད་ལས་མེད་ཀྱི་གནས་སྟངས་རེད། ཨ་ནི་སློབ་ཕྲུག་ཅིག་མཐོ་སློབ་ནས་ཐོན་པ་ཡིན་ན་ལས་ཀ་དེ་ཚོ་ བརྟན་པོ་ཅིག་མེད་པ་དང་། ད་དེ་གས་ཀྱི་ཨ་ནི་དཔལ་འབྱོར་གྱི་དཀའ་ངལ་དེ་འདྲ་ཡོད་པའི་སྐབས་སུ་ཨ་ནི་ངོ་རྒོལ་དེ་འདྲ་ལངས་ཀྱི་ཡོད་རེད། བྱས་ཙང་མ་འོངས་པ་ལ་རྒྱ་ནག་གི་དཔལ་འབྱོར་གྱི་ད་ལྟ་འཛུགས་སྐྲུན་དེ་འགྲོ་ཡ་དེ་མགྱོགས་མྱུར་དེ་མར་ཆག་བྱས། ཨ་ནི་དཀའ་ངལ་འཕྲད་པ་ཡིན་ན། ཤུགས་ཆེན་པོ་འཕྲད་པ་ཡིན་ན་ཡང་བསྐྱར་ལངས་སྲིད་པ་རེད། ཕྱོགས་གཉིས་ནས་ཨ་ནི་ཕྱི་ལོ་1994་དུ་བ་བྱས་ནས་ཨ་ནི་རྒྱ་ནག་གི་ཅིག་ད་རྒྱལ་གཅེས་ཆོས་གཅེས་ཟེར་དེ་གས་ཀྱི་ད་རྒྱ་ནག་རྒྱལ་ཡོངས་ལ་ཡང་ལས་གཞི་དེ་འདྲ་སྤེལ་བྱས། ད་ད་ལྟ་གི་རྒྱ་ནག་གི་གཞོན་སྐྱེས་ཀྱི་མི་རབས་དེ་ད་གུང་ཁྲན་ཏང་ལ་ཡང་དགའ་ཞེན་ཆེན་པོ་དང་། ཨ་ནི་མི་རིགས་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་ཡོད་དེ་འདྲ་དེ་ད་ལས་གཞི་དེ་འདྲས་ཀྱི་ཐོག་ནས་བཟོས་བཞག་ཡོད་རེད། ད་དེ་གས་དེ་གི་ཤུགས་དེ་གས་དེ་མར་ཉམས་པ་ཡིན་ན། ཨ་ནི་ཡང་ཅིག་རྒྱ་ནག་གི་ཆབ་སྲིད་ལམ་ལུགས་དང་ཨ་ནི་ལམ་དེ་གས་དེ་ཡང་ཅིག་ད་ལྟའི་གི་གུང་ཁྲན་ཏང་གི་འོག་གི་དམ་དྲག་དེ་གི་མིན་པ་བྱས། ཨ་ནི་ཅིག་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་ཀྱི་ཡང་དགའ་ཞེན་ཆེ་རུ་འགྲོ་ཡས་ཀྱི་ད་ག་ཟེར་རེད། རླུང་བུ་བཟོ་འདྲ་དེ་འདྲ་སླེབས་སྲིད་པ་རེད། ད་དེ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཡང་ཅིག་མ་འོངས་པ་ལ་ངོ་རྒོལ་ལངས་ཡས་ཀྱི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་བྱས་ནས་ད་གུང་ཁྲན་ཏང་གི་འགོ་ཁྲིད་ཚོས་དམ་དྲག་དང་ནི་གྲ་སྒྲིག་ཨང་གསར་ཞེ་པོ་བྱེད་ཀྱི་ཡོད་རེད། ལགས་ལགས་སོ། ཨ་ནི་དེ་རིང་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། ངས་བཀའ་འདྲི་ཞུ་ཡུལ་འདི་དབྱིན་ཇིའི་རྒྱལ་ས་ལན་ཊོན་དུ་རྟེན་གཞི་བྱས་པའི་བར་མིང་གྷམ་གཙུག་ལག་སློབ་གྲྭ་ཆེན་མོའི་ཉེ་བའི་གཙུག་ལག་སློབ་དཔོན་འབུམ་རམས་པ་ཚེ་རིང་སྟོབས་རྒྱལ་ལགས་ཡིན། ཚེ་རིང་སྟོབས་རྒྱལ་ལགས་དེ་རིང་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས།